ད་ང་ཚོའི་ཨ་རིའི་རྒྱལ་སའི་མངའ་ཁུལ་ལ་ཡང་ཡོད་བསྡད་པའི་ད་ཅིག་ང་ཚོའི་ད་བོད་མི་ད་ཅིག་300 400་རུ་ཚོ་ཡོད་རེད། ཚང་མ་ལོ་ཅིག་གནས་སྟངས་རུ་ད་ག་ལ་གང་འཚམ་ད་ཡག་པོ་རེད་ཞུས་ན་འགྲིག་གི་ཡོད་རེད། ལྷག་པར་དུ་ང་ཚོའི་འདིར་ཡང་ཅིག་སྐུ་ཚབ་དོན་གཅོད་ཁང་རེད། ICT རེད། ད་འདྲས་ཀྱི་པའི་ཚོགས་པ་གལ་ཆེན་པོ་ད་འདྲས་མང་པོ་ཞིག་ཡོང་གི་ཡོད་རེད། ད་ནང་བཞིན་ང་ཚོའི་གི་Voice of America རླུང་འཕྲིན་ཁང་རེད། ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ད་འདི་དུས་ཅིག་བོད་པའི་གི་ད་ག་རེ་ཟེར་ཅིག་མགྲིན་ཚབ་པའི་བཟོ་ཞིག་ཏུ་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙང་ད་གང་ལྟར་ཅིག་གལ་ཆེན་པོ་མང་པོ་ཞིག་ཡོད་པ་ཡིན་དུས་ཙང་ནས་ད་རེས་གོ་སྐབས་དེ་བསྟུན་བྱས་ནས་ད་ཚིག་ཁ་ཤས་རེ་ཞུས་ན་འགྲིག་མེད་འགྲོ་བསམ་དྲན་འདུག་ད་སྤྱི་བཏང་གི་ནམ་རྒྱུན་ད་ཅིག་ངས་དམིགས་བསལ་ད་ཅིག་ཧ་ལས་པ་ཅིག་དང་གྲ་འགྲིག་པོ་རུ་ཅིག་ཞུ་ཐུབ་ཡ་དེ་དཀའ་ཁག་པོ་རེད། ད་ཡིན་པའི་དོན་དག་གཙོ་བོ་རུ་དེ། ད་ཕྱོགས་གཅིག་ནས་ང་རང་ཚོ་ཚང་མ་ལོ་ཞུ་བ་ད། ཅིག་བཙན་བྱོལ་ལ་ཡང་ང་ཚོ་བོད་པ་བཙན་བྱོལ་ལ་ཡང་ད་ཡོང་བ་ཅིག་ད་ལོ་མི་ལོ་60ཐམ་པ་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙང་ད་ང་ཚོ་བཙན་བྱོལ་ལ་ཡང་ཡོང་དགོས་ཡག་གི་གནས་སྟངས་རྒྱུ་མཚན་རུ་ག་འདྲ་ཆགས་ཡིན་པ་ད་དེ་ང་ཚོ་ཚང་མའི་གི་སེམས་ལ་ཡང་དྲན་དགོས་ཡག་ད་གལ་ཆེན་པོ་ཆགས་ཡོད་རེད་ཟེར་དྲན་གྱི། ལྷག་པར་དུ་ནམ་རྒྱུན་ང་ག་པར་ཕྱིན་པ་ཡིན་ན་ཡང་ད་གལ་ཆེ་ཤོས་ཅིག་ག་རེ་ཞུ་བསྡད་ཡོད་ཞུས་པ་ཡིན་ན་ང་ཚོའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ་ཅིག་དགོས་ཡག་དེ་གལ་ཆེན་པོ་ཞིག་ཆགས་ཡོད། མཐུན་སྒྲིལ་ཟེར་ཡག་དེ་ད་ང་རང་བསམ་པ་ལ་ཡང་ཅིག་ང་ཚོ་ད་ལྟ་བོད་གངས་ཅན་ལྗོངས་ལ་ཡང་ད་ཕྱོགས་གཅིག་ནས་ང་ཚོ་ཅིག་ལོ་རྒྱུས་ཀྱི་ད་ཅིག་མུན་ནག་ལོ་རྒྱུས་རུ་ཅིག་ད་འདི་ཅིག་ད་ཅིག་ང་ཚོ་ཅིག་དཀའ་ངལ་ཞིག་འཕྲད་བསྡད་ཡོད། ད་ཡང་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་ཅིག་བོད་བཙན་པོའི་ཅིག་དུས་ཕྱིན་ཆད་ལ་ཡང་ད་ལྟ་ནང་བཞིན་ཅིག་གི་ད་གང་ལྟར་ཅིག་བོད་ས་ཡོངས་རྫོགས་ཟེར་བ་རེད། བོད་རིགས་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་རེད་ཅིག་ད་བོད་བཙན་པོའི་མན་ཆད་ལ་ཡང་ད་དེ་འདྲ་ཅིག་བྱུང་ཡོད་མ་རེད་ཟེར་ལབ་ཡིན་ན་ཅིག་འགྲིག་གི་ཡོད་ཀྱི་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་ཞིག་བྱུང་ཡོད་རེད། འདུག་པ། ད་ཅིག་ཚང་མ་ཅིག་ཆོལ་ཁ་གསུམ་གཅིག་གྱུར་གཅིག་སྒྲིལ་ཟེར་ན་འདྲ། ད་གང་ལྟར་ཅིག་བོད་ཚང་མས་ཅིག་ཕུ་ནུ་མིང་སྲིང་དེ་འདྲས་ཀྱི་བའི་འདུ་ཤེས་བརྟན་པོ་ཅིག་ག་སོང་རེད། གོང་འཕེལ་ཞེ་པོ་ཕྱིན་བྱས་མི་ཅིག་ད་གང་ལྟར་ཤུགས་ཆེན་པོ་ཞིག་ཆགས་ཡོད་རེད། ད་འདི་ང་ཚོ་བོད་ནང་ལོགས་ལ་ཡང་འདི་གནས་སྟངས་འདི་ད་ལྟ་མངོན་གསལ་དོད་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ད་འདི་འདྲས་ཀྱི་བའི་ག་སོང་རེད། རྡོག་རྩ་གཅིག་སྒྲིལ་ཡོང་ཡ་དེ་ཧ་ལས་པའི་གང་ལྟར་བའི་ཅིག་དཀའ་ལས་ཁག་པོ། ད་ག་ནང་བཞིན་རྩ་ཆེན་པོ་གལ་ཆེན་པོ་ཞིག་ཆགས་ཡོད་རེད། མཐུན་སྒྲིལ་བའི་དེ་སྟོབས་ཤུགས་ཀྱི་རྩ་བ་རུ་ཆགས་བསྡད་ཡོད་རེད། དེ་རིང་འདི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ་ང་ཚོ་ག་དུས་ཡིན་ན་ཅིག་བརྟན་པོ་བྱེད་བྱས་གནས་ཡག་ཅིག་དང་དེ་སྲུང་སྐྱོབ་བྱེད་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་འདུག་བསམ་དྲན་འདུག་མཐུན་སྒྲིལ་བཟོ་དགོས་བྱུང་ད་དཀའ་ལས་ཁག་པོ་འདུག་བ། ཨ་རེ་བའི་མི་རེ་རེ་བཞིན་དུ་བའི་ཞུ་བ་འཐེན་འགྲོ་ནས་ཁ་ལ་ཉན་ཡག་དཀའ་ལས་ཁག་པོ་རེད། ད་ཁོ་རང་ཅིག་ཁོ་རང་ཁོར་ཡུག་གནས་སྟངས་ཀྱི་དབང་གིས་དེ་འདྲའི་མི་ཚང་མ་ལ་ཅིག་དཀའ་ངལ་ནང་ལ་ལྷུང་ཡོང་དུས་སུ་མི་ཟེར་ཏེ་དཀའ་ངལ་འཕྲད་ཡོང་དུས་ཚང་མ་ལ་ཅིག་རྡོག་རྩ་གཅིག་སྒྲིལ་རུ་ཡོང་གི་འདུག་བ། བྱས་ཙང་དེ་འདྲའི་རྡོག་རྩ་གཅིག་སྒྲིལ་བྱུང་བ་རེད། རྡོག་རྩ་གཅིག་འདི་འདྲའི་བཟོ་དགོས་བྱུང་ན་བཟོ་ཐུབ་ཡག་ཅིག་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ཡིན་དུས་ཙང་ནས་ད་ཡིན་ནའི་ཁོ་རང་མཐུན་སྒྲིལ་ཟེར་ཡག་དེ་གཏོར་བཤིག་གཏོང་ཡག་ལས་སླ་པོ་རེད། ཅིག་ཁོ་རང་མི་ཁ་ཤས་ཅིག་མ་གཏོགས་དགོས་པ་མ་རེད། ད་ཅིག་འདྲ་མི་འདྲ་ཅིག་ཁ་ཤས་ད་ཅིག་དཀྲུག་ཤིང་ཅིག་བརྒྱབ་བཞག་ན་ཁོ་གཏོར་བཤིག་གཏོང་ཡག་ལས་སླ་པོ་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བལྟས་ན་ང་རང་གི་དཔེར་ན་ད་ང་ད་ལོ་33རེད། ད་ང་རང་ཆུང་ཆུང་སྐབས་ལ་ཡང་ད་ངའི་ཕ་ཡུལ་འདི་ད་ཅིག་ལུང་པ་ཁུག་ཀྱོག་རེད། ད་མི་མང་པོ་ཅིག་གིས་ངའི་ཕ་ཡུལ་འདི་མིང་འདི་ཧ་གོ་མི་འདུག་ད་གང་ལྟར་བྱས་ནས་ང་ཕ་ཡུལ་ལ་ཡང་ཆུང་ཆུང་སྐབས་ལ་ཡང་ད་ལོ་ལྔ་དྲུག་དེ་འདྲ་ལ་ཡང་ཕ་ཡུལ་བསྡད་པའི་སྐབས། ད་ལྟ་ནང་བཞིན་གྱི་ཅིག་བོད་པ་ཟེར་ཡ་དེ་གཅིག་གྱུར་ཡིན་པ་ཅིག་དེ་འདྲས་ཀྱི་ཚོར་བ་དང་འདུ་ཤེས་གསལ་པོ་ཡོད་མ་རེད། ང་ཚོ་ག་རེ་ལབ་ས། ང་ཚོ་ཁམས་པ་ཡིན། བོད་པ་ཟེར་དུས་ཙམ་ཅིག་དབུས་གཙང་ལ་ཡོད་དེ། ལྷ་ས་ལ་ཡོད། ཉེ་འཁོར་ལ་ཡོད་དེ་ག་དེ་ལ་ཡང་ཨ་ནི་བོད་པ་རེད། ང་ཚོ་ཁམས་པ་ཡིན། ཁམས་པ་བོད་པ་བས་ཁ་ཁ་རུ་ཤེས། ད་ཅིག་བོད་པ་ཟེར་ཡ་དེ་ཡག་པོ་ཞེ་དྲག་ཡོད་མ་རེད་ཟེར་ཅིག་ད་ང་ཚོ་ཅིག་བཤད་བསྡད་ཡག་རེད་ད། སྐད་ཆ་དེ་ཚོ་ཚིག་དེ་ཚོ་ཡག་པོ་ཞེ་དྲག་སྙན་པོ་ཞེ་དྲག་ཡོད་མ་རེད་ད། གང་ལྟར་འདི་འདྲ་ཞིག་གི་ལྟ་བ་འཁྱེར་སྟངས་འདུ་ཤེས་འཁྱེར་སྟངས་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ང་རང་ཆུང་ཆུང་སྐབས་ཡིན། ད་ད་ལྟ་མདོ་སྟོད་སྨད་བར་གསུམ་ག་པར་ཕྱིན་པ་ཡིན་ནའི་བོད་པ་ཟེར་ལབ་དུས་ཙང་ནས་ད་ཅིག་དབུས་གཙང་དང་ཁམས་པ་དང་ཨ་མདོ་ཚང་མ་ལ་ཡང་གོ་བསྡད་ཡག་ཅིག་དེ་ཚང་མ་ལ་ཅིག་ཕུ་ནུ་མིང་སྲིང་ད་འདི་འདྲའི་གི་འདུ་ཤེས་རུ་བཞག་བྱས། འདི་ཅིག་ད་ཅིག་གཅིག་གྱུར་གྱི་འདུ་ཤེས་གསལ་པོ་ཞིག་ཡོང་གི་ཡོད། བྱས་ཙང་འདི་རིམ་པས་བཞིན་ད་གང་ལྟར་ཅིག་ཡར་རྒྱས་བྱུང་བསྡད་པ་ཅིག་དང་། ཨ་ནི་ད་ཅིག་གོང་འཕེལ་བྱུང་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་འདི་འདྲའི་གི་ད་ང་ཚོ་འདི་འདྲའི་གི་ཅིག་རྡོག་རྩ་གཅིག་སྒྲིལ་རུ་ཡོང་ཡ་དེ་ད་ང་ཚོ་ནུས་པ་ཆེ་ཤོས་སྟོབས་ཤུགས་ཆེ་ཤོས་རུ་དེ་ཆགས་བསྡད་འདུག་དེ་ཡིན་དུས་ཙང་འདི་དེ་སྲུང་སྐྱོབ་བྱེད་པ་དེ་གལ་ཆེན་པོ་ཆགས། ད་ང་ཚོས་ནམ་རྒྱུན་ཅིག་ཆོལ་ཁ་གསུམ་ཟེར་ཡ་ཅིག་ཐ་སྙད་རེ་ཅིག་བེད་སྤྱོད་གཏོང་གི་ཡོད། ད་ང་རང་གིས་གསལ་པོ་ཞུས་པ་ཡིན་ན། ད་ང་རང་གིས་དེར་ཆོལ་ཁ་གསུམ་ཟེར་ཡ་དེ་ལ་ཡང་ང་ཏོག་ཙམ་དོགས་པ་རེ་ཡོད། ད་དེ་ངས་ལོ་རྒྱུས་མཁས་དབང་ཁ་ཤས་ལ་ཡང་སྐད་ཆ་དྲིས་པ། ང་རང་དོགས་པ་ཡོད་ཙང་ད་ལོ་རྒྱུས་མཁས་དབང་ཁ་ཤས་སྐད་ཆ་དྲིས་པ། ཆོལ་ཁ་གསུམ་ཟེར་ཡ་ཅིག་ང་ཚོས་ཅིག་བཤད་ནི་བཤད་བསྡད་ཡོད་རེད། ད་ནམ་རྒྱུན་ད་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཡང་ད་ཅིག་ག་རེ་ཟེར་ད་ཅིག་ཆོལ་ཁ་གསུམ་ཕུལ་བའི་ལོ་རྒྱུས་ཅིག་བཤད་བསྡད་ཡོད་རེད། ད་ཡིན་ནའི་ད་ང་ཚོའི་ངོས་ནས་ད་དེང་དུས་དེང་སང་དུས་ཚོད་ལ་ཡ་ད་ཅིག་བཤད་བསྡད་པ་དེ་ཕན་གི་མི་འདུག་བ། ཅིག་སྔོན་མ་སྔོན་མ་ཅིག་བཤད་བསྡད་པའི་ཁ་རྒྱུན་རུ་ཅིག་ཡོད་རེད། དེ་འདྲ་ཅིག་གི་བཤད་སྲོལ་རུ་ཅིག་ཡོད་རེད་ཟེར་ཡ་དེ་ཕན་གི་མི་འདུག་ད་ག་ན་དངོས་གནས་དྲང་གནས་ཀྱི་དཔེ་ཅིག་དཔང་རྟགས་ཁུངས་བཙན་རུ་བསྟན་བྱས། དེ་འདྲའི་གི་ད་ཅིག་ཆོལ་ཁ་གསུམ་ཟེར་ཡ་དེ་སྔོན་ལ་ཕུལ་བ་ཡིན་ན་ཅིག་ག་འདྲས་སེ་ཕུལ་བ་ཡིན་པ་དེ་གི་ཅིག་ལོ་རྒྱུས་ཡིག་ཆ་ཁུངས་ལྡན་རུ་ཅིག་སྐབས་དེ་དུས་ཀྱི་ལོ་རྒྱུས་ཡིག་ཆ་ཁུངས་ལྡན་ཅིག་དགོས་རེད་བ། ཡང་ཕྱིས་སུ་བྲིས་བཞག་པ་དེ་ཕན་གི་མ་རེད། སྐབས་དེ་དུས་ཀྱི་ལོ་རྒྱུས་ཡིག་ཆ་ཁུངས་ལྡན་ག་འདྲ་ཡོད་རེད། ད་ག་ནང་བཞིན་ཆོལ་ཁ་གསུམ་ཟེར་ཡ་དེ་དཔེར་ན་ད་དབུས་གཙང་གི་ཆོལ་ཁར་བཤད་ཡོང་དུས་དེའི་རྒྱ་ཆེ་ཆུང་ག་ཚོད་ཡོད་རེད། ཨ་ནི་ཁམས་པ་ད་མདོ་སྟོད་སྨད་ཆོལ་ཁ་བཤད་ཡོད་རེད། ད་དེ་རྒྱ་ཆེ་ཆུང་ག་ཚོད། ག་ནས་ག་ཚོད་ག་ནས་བར་དུ། ག་ནས་ག་ནས་བར་དུ་ཨ་ནི་ད་ག་ནས་མདོ་སྟོད་རེད། ག་ནས་ག་ནས་བར་དུ་ཨ་ནི་མདོ་སྨད་རེད། ག་འདྲས་རེད། གསལ་པོ་ག་འདྲས་ཡོད་རེད་ལབ་ཡ། ད་དེ་ཅིག་ཁོ་རང་ཚོ་རེད་ཅིག་གསལ་པོ་ཞེ་དྲག་བཤད་ཡ་མེད། ད་ག་དེ་དཀའ་ལས་ཁག་པོ་རེད། དཀའ་ལས་ཁག་པོ་རེད་ཅིག་ལབ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་གང་ལྟར་ཅིག་ཆོལ་ཁ་གསུམ་ཟེར་ཡ་དེ་ང་ཚོ་ཁ་ནས་དཔེ་རྒྱ་ཚད་བཤད་བསྡད་ཡོད་རེད། ཡིན་ནའི་དོན་དག་རྡོག་རྡོག་དེ་ཆོལ་ཁ་གསུམ་ག་འདྲས་ཡིན་མིན་དེ་ང་ཚོས་ཞེ་དྲག་མགོ་ཚོས་མེད་པ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཕྱོགས་གཅིག་ནས་དེ་རེད་ཤག་ཕྱོགས་གཅིག་ནས་ཆོལ་ཁ་གསུམ་ཟེར་ཐ་སྙད་དེ་བེད་སྤྱོད་རེ་མང་པོ་ཞེ་དྲག་བཏང་ཡོང་དུས་ཨ་ནི་ཡང་སྐོར་ཅིག་ཕྱོགས་རིས་རེ་ཆགས་ཡོང་བ། ཁམས་པ་དང་ཨ་མདོ་དང་ད་ཅིག་དབུས་གཙང་ཟེར། བྱས་ཙང་ད་བེད་སྤྱོད་གཏོང་དགོས་མ་བཏང་རང་བཏང་ཆགས་ན་ནི་མ་བཏང་རང་བཏང་རེད་མ་གཏོགས་གཞན་ཞེ་དྲག་རང་བེད་སྤྱོད་མ་བཏང་ན་ཡག་པོ་མེད་འགྲོ་ཟེར། ད་གང་ལྟར་གཙོ་བོ་དེ་ཐ་སྙད་བེད་སྤྱོད་བཏང་མ་བཏང་གཙོ་བོ་མ་རེད། ད་དེ་དག་ཏུ་ཅིག་སོ་སོའི་བསམ་བློའི་ནང་ལོགས་ལ་ཡང་དེ་རིམ་པས་ཕྱོགས་རིས་སུ་བཅད་ཅིང་དེ་བསམ་བློ་གཏོང་ཡ་དེ་ཡག་པོ་ཞིག་རེད། ཕྱོགས་གཅིག་ནས་བཤད་པའི་ད་ང་ཚོ་ཅིག་ནང་པ་སངས་རྒྱས་པའི་ངོས་ནས་བཤད་པ་ཡིན་ན། ད་འདས་པའི་སེམས་ཅན་ལ་ལྷག་པར་དུ་ཅིག་ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་ཅིག་ངོས་ནས་བཤད་པ་ཡིན་ན། སེམས་ཅན་ཕྱོགས་རིས་སུ་བཅད་བྱས། ཁོའི་ཕྱོགས་དང་ངའི་ཕྱོགས་ཅེས་ཕྱོགས་རིས་སུ་བཅད་བྱས། དེ་འདྲའི་ཡོད་པའི་ཆགས་སྡང་ཆེན་པོ་བྱེད་ཡ་དེ་ཆོས་དང་མཐུན་པ་མ་རེད། ལྷག་པར་དུ་ཐེག་པ་ཆེན་པོའི་ཆོས་དང་མཐུན་ཡོང་བ། ཐེག་པ་ཆེན་པོ་ཟེར་ཡ་དེ་སེམས་ཅན་ཐམས་ཅད་ལ་བའི་རིས་མེད་པའི་བཏང་སྙོམས། ཆགས་སྡང་ཕྱོགས་རིས་དེ་བ་རྒྱ་ཤུགས་ཆུང་རུ་བཏང་། སེམས་ཅན་ཐམས་ཅད་ལ་ཡང་ཕྱོགས་རིས་མེད་པའི་བྱམས་བརྩེ་ཤུགས་ཆེ་རུ་བཏང་དགོས། དེ་ང་ཚོས་ཉམས་ལེན་བྱ་དེ་རེད་མ་གཏོགས་ཆགས་སྡང་ཆེ་རུ་འགྲོ་གི་འདུག་ན། དེ་ང་ཚོའི་གི་ད་ཅིག་དད་པ་བྱེད་ས། ང་ཚོའི་གི་ཅིག་སྐྱབས་གནས་བཅོལ་སའི་གི་ད་གང་ལྟར་ཅིག་ཆོས་ཀྱི་གཞུང་ལུགས་དེ་དེ་མཐུན་གི་ཡོད། དེའི་ནང་ནས་ལྷག་པར་དུ་ང་ཚོ་ཅིག་ད་བོད་པའི་གི་གནས་སྟངས་ཐོག་ལ་བཤད་པ་ཡིན་ན། ད་ལྟ་ང་ཚོ་བོད་པ་དེ་གནས་སྟངས་ཐབས་སྐྱོ་པོ་ཅིག་གི་ནང་ལོགས་གནས་བསྡད་ཡོད་རེད། ཐབས་སྐྱོ་པོ་ཅིག་གི་ནང་གནས་ཏེ་ཡོད་པ་དེ་ང་ཚོས་ཧ་གོ་གི་གོ་གི་ལ་ད་དུང་ཅིག་ཐབས་སྐྱོ་རུ་གཏོང་ཡག་གི་ལས་ཀ་དེ་ང་ཚོས་བྱེད་བསྡད་ཡོད། དེ་ནས་ད་ལྟ་དེ་ང་ཚོ་ད་ག་ཞུ་བ་ཅིག་དཔེ་མིག་བཙུམ་ནས་གཡང་ལ་མཆོང་བསྡད་པ་དེ་གཅིག་པ་རུ་ཆགས་བསྡད་འདུག་བ། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོས་ཅིག་ག་ཞུ་བ་ད་ཏོག་ཙམ་ཅིག་བསམ་བློ་རུ་བཏང་བྱས། སོ་སོ་ལ་ཡང་ཅིག་མགོ་ལ་ཀླད་པ་ཞིག་ཡོད་པ་དེ་ཕར་བེད་སྤྱོད་བཏང་བྱས་བསམ་བློ་ལེགས་པར་བཏང་པའི་ཐོག་ནས་ཨ་ནི་ད་ཅིག་ག་ཞུ་བའི་སྤང་བླང་ཡག་པོ་བྱེད་དགོས་པ་དེ་གལ་ཆེན་པོ་ཆགས་ཤག་ངས་སྤང་བླང་འདི་འདྲས་བྱེད་དགོས་རེད་ཟེར་ཁྱེད་རང་ཚོར་ལབ་ཐུབ་ཀྱི་མ་རེད། ད་སྤྱིར་བཏང་ཞིག་ད་བླ་མ་ཡིན་དུས་ཙང་ནས་སྤང་བླང་ལམ་སྟོན་བྱེད་མཁན་ཡིན་པའི་སྐད་ཆ་རེད་བ། ད་ཡིན་ནའི་ཅིག་སོ་སོ་ལ་ཏན་ཏན་ཅིག་ཡོད་མ་རེད། ད་གལ་ཆེ་ཤོས་དེ་སོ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 ་བརྟག་དཔྱད་བྱེད་ཡག་དེ་རེད་འདུག་བ། སོ་སོས་བརྟག་དཔྱད་ཡག་པོ་བྱས་ཅིག་བློ་གཟུར་གནས་པའི་ཐོག་བརྟག་དཔྱད་ཡག་པོ་བྱས་ཅིག་ཨ་ནི་སྤང་བླང་མ་ནོར་བ་བྱེད་ཡག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཅིག་རྒྱལ་བ་རིན་པོ་ཆེ་གི་ད་ལྟ་བར་དུ་ཅིག་སྐུ་ངལ་ཞེ་པོ་ཅིག་བསྐྱོན་བྱས། དེ་འདྲའི་གི་ད་གང་ལྟར་ཅིག་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ། སྤྱིར་འཛམ་བུའི་གླིང་ཡང་སྒོས་སུ་བོད་གངས་ཅན་གྱི་ལྗོངས་ཀྱི་ད་བསྟན་འགྲོ་སྤྱིའི་དོན་དག་ལ་ཡང་དཔེ་ག་ཞུ་ད་ཅིག་སྐུ་ངལ་འཛེམས་མེད་ཀྱི་ད་ཕྱག་ལས་མང་པོ་ཞིག་ད་གནང་ཡོད་རེད། དེ་གའི་དེ་ང་ཚོའི་གི་མ་བརྗེད་པའི་ཐོག་ད་ལ་ཞིག་དེ་བཀའ་སློབ་ལམ་སྟོན་གནང་དེ་གའི་དེ་མ་བརྗེད་པའི་ཐོག་ང་ཚོས་ག་ཞུ་བས་དེ་གའི་དེ་གཞི་ལ་བཞག་བྱས་བསམ་བློ་གཏོང་བ་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་གྱི་འདུག་མ་གཞི་ད་སོ་སོ་ཡིན་ནའི་ད་ཅིག་མཚམས་མཚམས་སྐུ་མདུན་ལ་ཡང་བཅར་གྱི་སྐལ་པ་བཟང་པོ་དེ་འདྲའི་མཚམས་མཚམས་དུ་ཡོང་བསྡད་ཡོད་རེད་མ། ད་དེ་དུས་མཚམས་མཚམས་སྐུ་མདུན་བཅར་དུས་ཙ་ནས་ནམ་ཡིན་ནམ་རྒྱུན་སྐུ་མདུན་དེ་ད་ག་ཞུ་བས་ད་ཅིག་དེར་བ་ག་ས་ཅིག་དགོངས་པ་རྒྱ་ཆེན་པོ་བཞེས་མཁན། ག་དུས་ཡིན་ན་ད་ཅིག་སེམས་ཤུགས་མ་ཆག་ཅིག་ཚང་མ་རོ་ལ་ཡ་པའི་སེམས་ཤུགས་མ་ཆག་སེམས་ཤུགས་མ་ཆག་གསུངས་བསྡད་མཁན་ཅིག་རེད་བ། རྒྱང་མཁྱེན་མཚམས་མཁྱེན་གྱི་རེད་བ། ད་ཡིན་ན་མཚམས་མཚམས་སྐུ་མདུན་མཇལ་དུས་ཙ་ནས་ཡང་དུ་ཏོག་ཅིག་ཅིག་ག་ཞུ་ད་ཐུགས་ཞེ་ས་མ་ཞུས་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཏོག་ཅིག་མ་ཐུགས་ཤུགས་རུ་ཆག་བསྡད་པའི་རྣམ་པ་རུ་ཅིག་དེ་འདྲས་མཚམས་མཚམས་མཇལ་གྱི་འདུག་ཐེངས་གཅིག་ནས་ང་སྐུ་མདུན་བཅར་བའི་སྐབས་ལ་ཡང་ད་དེ་ད་ང་དཔེ་ཆུང་དུས་ནས་ད་ལྟ་བར་དུ་ཨ་ནི་དཔེ་ག་ཞུ་ད་དཔེ་སྡུག་དཀའ་ལས་རུ་རྒྱབ་བྱེད་དུ་བྱས་པ་རེད། ད་ཡིན་ནའི་ད་དེང་སང་ཨ་ནི་དེ་ཅིག་ག་ཞུ་ད་ཧ་གོ་དོན་རྟོགས་རུ་བཞག་མེད་པའི་བཟོ་ཆགས་འདུག་ད་བོད་པ་རྩ་ནས་མེད་ས་ཅིག་ལ་ཡང་འགྲོ་ན་ཡག་ས་རེད། ཨོ་ད་དེ་འདྲ་བྱས་ན་ཡག་པོ་འགྲོ་ཟེར་འདི་ཅིག་ཅིག་གསུངས་སོང་། ད་དེ་འདྲ་ཡིན་དུས་ད་དེ་དཔེ་རྒྱལ་བ་རིན་པོ་ཆེ་དཔེ་དངོས་གནས་དེ་འདྲ་ཅིག་གི་དཔེ་གསུང་སྐད་དེ་འདྲས་ཤོར་དགོས་ཡ་རེད་དེ་བྱུང་དུས་དེ་ཡག་ལྟས་མ་རེད་བ། དེ་ཡག་ལྟས་རྩ་ནས་མ་རེད། དེ་འདྲ་ཡིན་པའི་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་ཅིག་བསམ་གཏོང་དགོས་ཡ་ཅིག་ཆགས་ཀྱི་འདུག་ད་དེ་རྒྱལ་བ་རིན་པོ་ཆེ་གཅིག་པུའི་དོན་དག་མ་རེད། ད་མི་གཅིག་གི་སྒེར་གྱི་དོན་དག་སོགས་ཅིག་མ་རེད། མ་འོངས་པ་ལ་ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་བ། ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་ཞིང་གཞེས་ནས་དཔེ་བཞུགས་བསྡད་པའི་སྐབས་ཡིན་ནའི་ང་ཚོ་ཅིག་ད་ལྟ་དཔེ་ཅིག་ཏོག་ཙམ་ཅིག་མ་མཐུན་པ་རུ་ཅིག་དང་རྩོད་པའི་རྣམ་པ་རུ་ཅིག་ཁོ་ཤུགས་ཆེར་ཆེར་འགྲོ་བསྡད་ཀྱི་ཡོད་པའི་བཟོ་ཞིག་འདུག་བ། ད་ནམ་ཉི་མ་གཅིག་ལ་རྒྱལ་བ་རིན་པོ་ཆེ་དཔེ་ད་གང་ལྟར་དཔེ་ཞལ་གཞན་དུ་གཟིགས་པའི་དུས་ཚོད་རུ་བྱུང་བ་ཡིན་ན་ད་དེའི་ཉི་མ་དེ་ང་ཚོ་ག་འདྲ་ཆགས་ཀྱི་ཡོད་མེད་ཧ་གོ་ཡ་མི་འདུག་བ། བསམ་བློ་གཏོང་ཕོད་ཀྱི་མི་འདུག་བ། དེའི་སྐོར་ལ་ཡང་བསམ་བློ་གཏོང་ཕོད་ཀྱི་མི་འདུག་བ། ད་དེ་རིང་མི་དུས་ས་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཅིག་ཚང་མའི་གི་དགོངས་པ་བཞེས། ཐུགས་བསམ་ཡག་པོ་བཞེས་པ་དེ་ད་གནད་འགག་ཆེན་པོ་ཞིག་ཆགས་ཡོད། ད་དེ་ཅིག་ཁ་མཁས་པ་དང་ངག་སྙན་པོའི་སྐད་ཆ་མ་རེད། ད་གང་ལྟར་ཚང་མ་ཅིག་གནད་འགག་ཅིག་ལ་ཐུག་བསྡད་ཡོད། དངོས་ཡོད་གནས་ཚུལ་ཅིག་དཀའ་ངལ་ཅིག་འཕྲད་ཀྱི་ཡོད་ཙང་དེའི་རྒྱུ་མཚན་བརྟེན་ནས་ད་དེ་ང་ཚོས་གདོང་ལེན་བྱེད་ཡག་གི་བསམ་བློ་ཞིག་གཏོང་དགོས་ཅིག་དང་གྲ་སྒྲིག་བྱེད་དགོས་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་བྱུང་། དེ་རེད་ད། དེ་རིང་དུས་ཅིག་ཚང་མའི་གི་ད་ང་ཚོས་ད་གིན་ཞུས་པ་ནང་བཞིན་ང་ཚོ་བསྡད་ཡག་ཅིག་ས་གནས་འདི་ལ་ཡ་ད་ཅིག་ཚོགས་པ་གལ་ཆེན་མང་པོ་ཞིག་ཆགས་བསྡད་ཡོད་རེད། ད་ནི་ས་གནས་འདིར་ཡོད་པའི་མི་མང་པོ་ཅིག་སོ་སོའི་གི་ཅིག་འགན་འཁྲིའི་ཕྱག་ལས་དེ་ཡིན་པ་ན་ཡང་ད་ཅིག་ང་ཚོའི་བོད་པའི་སྤྱི་ཚོགས་ཡོངས་ལ་ཡ་དཔེ་ག་ཞུ་བ་ད་ འགུལ་སྐྱོད་དེ་ཡང་ཤུགས་རྐྱེན་དེ་ཡང་དེ་འདྲའི་ཕྱག་ལས་གནང་བསྡད་མཁན་མང་པོ་ཞིག་ཡོང་གི་ཡོད་རེད་པ། དེ་ཡིན་པའི་དུས་ཙང་ནས་དེ་ཚང་མས་དེ་འདྲའི་ཅིག་ཐུགས་བསམ་བཞེས་དགོས་པ་དེ་ད་གལ་ཆེན་པོ་ཆགས་ཡོད་པ་ཅིག་ད་སྤྱིར་བཏང་བྱས་པ་ད་ང་རང་རུ་བྱས་པ་ཡིན་ན་ག་རེ་ཞུ་དགོས་རེད། ད་ཅིག་ཆོས་སྲིད་པའི་གང་གི་ཐོག་ནས་ཡིན་པ་ན་ཡང་ཅིག་འདྲའི་པའི་ཤེས་ཡོན་ཡོད་བསྡད་མཁན་ཉམས་མྱོང་ཡོད་བསྡད་མཁན་གྱི་ཆགས་ཡོད་མ་རེད། ད་ཡིན་པ་ན་ཡང་ད་ཅིག་སོ་སོ་ད་བོད་རིགས་ཅིག་ཡིན་པའི་ངོས་ནས་ང་ཚོ་ཅིག་ད་ཅིག་པའི་ག་རེ་ཞུ་དགོས་རེད། ད་ཅིག་བཀའ་མོལ་ཞུ་ཡ་ཅིག་གི་འགན་རུ་ཅིག་ཡོད་པའི་བཟོ་ཞིག་འདུག་ད་ཡིན་པའི་འདྲ་ཞུ། ཨ་ནི་ད་ད་ནང་བཞིན་གྱི་ད་ང་ཚོའི་ནམ་རྒྱུན་ཅིག་བོད་མི་རིགས་ཀྱི་ངོ་བོ་ཟེར་ཡ་དེ་ད་ཅིག་ཆོས་དང་རིག་གཞུང་ཡིན་ཕུ་རེད་མདའ་རེད་མང་པོ་བཤད་བསྡད་ཡོད་རེད། ད་ཡིན་པས་ན་ཆོས་དང་རིག་གཞུང་གི་པའི་རྩ་བ་རུ་དེ་ཕལ་ཆེར་ད་སྐད་ཡིག་དེ་ལ་ཐུག་ཤག་བོད་པའི་སྐད་ཡིག་དེ་ལ། ད་བོད་པའི་སྐད་དང་ཡི་གེ་དེ་ཐུག་ཡོད་པ་ཡིན་དུས་ཙང་ད་བོད་པའི་སྐད་ཡིག་སྲུང་སྐྱོབ་བྱ་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་འདུག་ལྷག་པར་དུ་ད་བོད་ར་འདྲ་ཅིག་ཆ་བཞག་པ་ཡིན་ན་ད་དེ་དཀའ་ངལ་ཞེ་དྲག་ད་ལྟ་བར་དུ་དཀའ་ངལ་ཞེ་དྲག་མེད་པའི་བཟོ་ཞིག་རེད། མ་འོངས་པར་ག་རེ་ཆགས་ཀྱི་ཡོད་མེད་ཧ་གོ་ཡ་ཡོད་མ་རེད། ད་ཡིན་ནའི་ད་དེ་ལྟར་ཕྱི་རྒྱལ་ལ་ཡོད་པའི་གི་ཨ་ནི་བོད་པའི་སྤྱི་ཚོགས་དེ་ཚོའི་ནང་ལོགས་ལ་ཅིག་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་དཀའ་ངལ་ཆེན་པོ་ཆགས་བསྡད་ཡ་ཅིག་ཅིག་ཕྱི་རྒྱལ་ལ་ཡང་འཚར་ལོངས་བྱུང་བ་དང་ཕྱི་རྒྱལ་ལ་སྐྱེས་པའི་བོད་རིགས་ན་གཞོན་ཚོས་ད་བོད་སྐད་བོད་ཡིག་མ་ཤེས་པའི་གནས་ཚུལ་མང་པོ་ཅིག་མཐོང་བསྡད་ཡོད་རེད་པ། དེ་རིང་ཡིན་པའི་དུས་ཙང་ད་དེ་ཐབས་སྐྱོ་བོ་རུ་ཞིག་རེད་ཤག་ང་ཚོ་ཅིག་བཙན་བྱོལ་བའི་གི་འགན་འཁུར་མ་ཐུབ་པའི་གི་བཙན་བྱོལ་ད་ང་ཚོ་ཅིག་ཁ་ཕར་སྐོར་བྱས་ང་ཚོ་ཞིབ་བཤད་བསྡད་ཡོད་རེད་ད། ཨ་རོ་ད་ཅིག་ཆོས་རིག་གཞུང་གཏོར་བཤིག་གཏོང་གི་འདུག་གཉིས་རེད་གསུམ་རེད་བཞི་རེད་མང་པོ་བཤད་བསྡད་ཡོད། ཁ་ཚུར་སྐོར་ཡོང་དུས་ད་ང་ཚོ་དེ་ལས་སྡུག་ཅིག་སོ་སོ་སྐད་ཆ་བཤད་མཁན་དེ་རེད་དེ་ཡིན་ན་ད་སོ་སོའི་གི་ཏག་ཏག་ཅིག་ལས་ཀ་བྱེད་ཐུབ་ཡོད་མ་རེད། ད་ཅིག་སོ་སོའི་གི་ད་གང་ལྟར་རྩ་ཆེ་ཤོས་དེ་སོ་སོའི་གི་སྤུ་གུ་དང་ད་བུ་རྒྱུད་དེ་ཚོ་རེད། ད་འདི་གའི་དེ་ལ་ཨ་ནི་ད་བོད་སྐད་བོད་ཡིག་ཡག་པོ་ཞིག་བསླབ་ཐུབ་ཡོད་མ་རེད། ད་དེ་ཕྱོགས་གཅིག་ནས་དངོས་ཡོད་གནས་ཚུལ་ཐོག་ལ་ཡང་ད་དེ་ལས་སླ་པོ་ཅིག་ཡོད་མ་རེད་པ། ད་ད་གིན་ཞུས་པ་ནང་བཞིན་གྱི་འདི་འདྲ་ཅིག་ཡོད་པའི་ཁོར་ཡུག་ཅིག་གི་ནང་ལོགས་ལ་ཡང་ཨ་ནི་ད་ཅིག་བོད་སྐད་བོད་ཡིག་ཡག་པོ་བཤད་ཟེར་ཡ་དེ་དཀའ་ལས་ཁག་པོ་ཅིག་ཏུ་ཆགས་བསྡད་ཡོད་རེད། ཡིན་ནའི་རྩ་བ་ཉིད་ནས་དེ་བས་ག་རེ་ཞུ་རེད། ཐབས་ཤེས་མེད་པ་ཅིག་ཐབས་ཟད་བསྡད་པ་ཅིག་ཏུ་ཆགས་ཡོད་མ་རེད་པ། དེ་རིང་མིན་དུས་ཙང་དེའི་རྒྱུ་མཚན་དེ་ལ་ང་ཚོའི་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ཨ་ནི་སོ་སོའི་གི་ཕ་ཚ་བུ་རྒྱུད་དེ་གི་དེ་ད་གང་ལྟར་ཅིག་བོད་སྐད་བོད་ཡིག་ཤེས་ཐུབ་ཡག་ཅིག་དེ་ནི་ཅིག་ང་ཚོའི་གི་འབད་རྩོལ་བྱེད་པ་གལ་ཆེན་པོ་ཞིག་འདུག་བསམ་བྱུང་། ལྷག་པར་དུ་ཅིག་ད་དེང་སང་ཅིག་ཕྱི་རྒྱལ་གྱི་མི་དེ་འདྲས་བོད་ཡིག་ལ་ཡང་དོ་སྣང་བྱེད་མཁན་བོད་སྐད་དོ་སྣང་བྱེད་མཁན་མང་པོ་ཞིག་ཡོང་འདུག་མ་ས་ར་སློབ་གྲྭ་དུ་བ་ཅིག་གར་ས་བོད་སྐད་བོད་ཡིག་ཀྱང་ཕྱི་རྒྱལ་མི་མང་ང་རུ་ཅིག་བྱུང་རེད་ཟེར་དེ་སྐད་ཆ་ཞུ་བ་རེད་ད། ད་དེ་ངས་ཡག་པོ་དྲན་མི་འདུག་ད་སྐད་ཆ་བཤད་ཡོད་རེད། ད་ནང་བཞིན་གྱི་བོད་ཡིག་སྦྱང་གི་ཡིན་བོད་སྐད་སྦྱང་གི་ཡིན་ཟེར་མཁན་དེ་འདྲ་ཕྱི་རྒྱལ་མང་པོ་ཡོང་བསྡད་འདུག་མགོ་སེར་པོ་ཡོང་བསྡད་འདུག་རྒྱ་རིགས་ཡོང་བསྡད་འདུག་མང་པོ་ཞིག་ཡོང་བསྡད་འདུག་ད་དུང་ང་ལ་སྐད་ཆ་དེ་འདྲ་ལོ་40 50་དེ་འདྲ་ཡོད་བསྡད་པ་དེ་འདྲ་སྐད་ཆ་དྲི་མཁན་རེད། བོད་སྐད་སྦྱང་དགོས་རེད་པས། ཆོས་བཤད་པ་ལ་ཡ་བས་ཡིན་གཅིག་མིན་གཅིག་བོད་སྐད་སྦྱང་དགོས་རེད་པས། བོད་སྐད་སྦྱང་དགོས་ན་སྦྱང་གི་ཡིན་མདོག་མདོག་རེད་བཤད་ཀྱི་འདུག་ད་སྦྱང་དགོས་མ་རེད། ད་དེ་དཀའ་ལས་ཁག་པོ་རེད་ཟེར་ཏེ་ངས་ཕར་བཀག་དགོས་ཀྱི་འདུག་ད་མཚམས་མཚམས། ག་རེ་ཟེར་ན་ད་ལོ་50 60་ཕྱིན་ཚར་རེད་ད། བོད་སྐད་བོད་ཡིག་སྦྱང་ཡ་དེའི་བར་དུ་དེར་དུས་ཚོད་ཚང་མ་རྫོགས་ཙང་ཨ་ནི་ད་སང་ཉིན་ཤི་རེད་ཟེར་ཐུག་འདུག་དེ་ནས་ཡིན་དུས་ཙང་ད་དེ་ད་དེ་ལས་ཕར་ད་ཅིག་ག་ལ་གང་འཚམ་ནས་ཁོ་རང་ཅིག་རྒྱ་སྐད་དང་དབྱིན་ཇི་སྐད་ལ་ཡོད་རེད་བྱས་ན་ད་དེ་དོན་དག་ཧ་གོ་བྱས་ན་ཕལ་ཆེར་འགྲིག་གི་མེད་འགྲོ། དེ་འདྲ་དྲན་སོང་། བྱས་ཙང་མཚམས་མཚམས་དཔེ་ད་བོད་སྐད་སྦྱང་དགོས་མ་རེད། ད་འགྲིག་འདུག་ཡང་ད་འགྲིག་རེད་ཟེར་ཕར་བཀག་དགོས་ཀྱི་འདུག་ད་ང་ཚོ་བོད་པ་དེ་ཚོ་ལ་ད་བོད་སྐད་སྦྱང་རོགས་ཀྱི་ཐུགས་རྗེ་གཟིགས་ལབ་ནས་སྦྱང་རོགས་བྱེད་འདུག་བྱས་ཙང་ད་དེ་ཅིག་ཏོག་ཙམ་གོ་ལྡོག་རེ་བྱས་ཏེ་ཤག་དེ་གོ་རེ་ལྡོག་བྱས་ཨ་ནི་ཕྱི་རྒྱལ་དེ་ཚོ་ལ་བོད་སྐད་སྦྱང་མི་དགོས། ད་དེ་ངས་དེ་ཤག་སྦྱང་དགོས་མ་རེད། ཡིན་གཅིག་མིན་གཅིག་སྦྱང་དགོས་མ་རེད། སྦྱང་གི་ཡིན་སྦྱང་གི་ཡིན་བྱས་ཤོར་འགྲོ་ཤོར་ད་དེ་རིང་དེ་གོ་རེ་ལྡོག་འདུག་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད། ཅིག་དེ་གཅིག་པོ་མ་རེད། ད་ཅིག་བོད་པའི་གི་ དེ་ཚོ་ཞེ་པོ་གོན་གྱི་འདུག་བ། ད་ཅིག་བོད་ཕྱི་རྒྱལ་དེ་ཚོའི་བོད་པའི་གི་དཔེར་ན་ཕྱུ་པ་དང་ཅིག་དེ་གི་དེ་ལ་ཞེ་དྲག་དོ་སྣང་བྱེད་ཀྱི་འདུག་བ། མཚམས་མཚམས་རྡ་རམ་ས་ལ་དེ་བ་ཡུ་ནི་ཝར་སི་ཊི་ནས་སི་ཊུ་ཌེན་ཊི་དེ་འདྲ་ཡོང་གི་རེད། ཅིག་བུ་དེ་ཚོའི་ཕྱུ་པ་གོན་ཞིག་ཡོང་འདུག་བུ་དེ་ཚོའི་ཕྱུ་པ། བུ་དེ་ཚོའི་ཕྱུ་པ་གོན་ན་ཁྱད་མཚར་རེད་འདུག་སྟེ། ཕྱི་རྒྱལ་ལ་ཡང་བོད་བུ་མོའི་ཕྱུ་པ་དེ་ད་ནན་པོ་རེད་འདུག་བུའི་ཕྱུ་པ་དེ་ཅིག་ཁྱད་མཚར་རེ་ཆགས་རེད་འདུག་ཚུར་ལ། དེ་ནས་ཡིན་དུས་གང་ལྟར་བྱས་བྱས་ཁོ་རང་དོ་སྣང་རུ་སྤྲད་བྱས་དེ་ནས་བྱེད་ཀྱི་འདུག་དེ་ནས་མི་ཡིན་དུས་ས་དེའི་རྒྱུ་མཚན་བརྟེན་ནས། རྗེས་མ་ང་ཚོ་ད་འུ་ཐུག་ན་བས་ཕྱི་རྒྱལ་དེ་ཚོའི་རྩ་བར་བཅར་གྱིས་བོད་སྐད་བོད་ཡིག་སྦྱང་བ་གནས་སྟངས་ཆགས་སོང་། ཡུ་ནི་ཝར་སི་ཊི་དེ་ཚོའི་ནང་ཕྱིན་བྱས་ད་ཅིག་སོ་སོའི་སྐད་ཡིག་སྦྱང་བ་ཅིག་གནས་སྟངས་རུ་ཆགས་ཉེ་ཉེ་ག་ཤོག་ད་ཅིག་དཔེར་ན་སཾ་སྐྲྀཏ་སྦྱང་བ་ནང་བཞིན་ཅིག་ཕྱི་རྒྱལ་གྱི་ཡུ་ནི་ཝར་སི་ཊི་དེ་ཚོའི་ནང་ལོགས་ལ་ཨ་ནི་ད་བར་བོད་སྐད་བོད་ཡིག་སྦྱང་ག་ཕར་འགྲོ་དགོས་ཡ་ཅིག་གནས་སྟངས་ཆགས་མི་སྲིད་པ་རེད། ཡིན་མིན་དུས་ས་དེའི་རྒྱུ་མཚན་བརྟེན་ད་ང་ཚོ་ཅིག་བོད་སྐད་བོད་ཡིག་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ང་རང་ཚོ་ད་ལྟ་ཅིག་བཀའ་བསྟན་འགྱུར་ཞེས་བཤད་དེ་བར་ད་གང་ལྟར་ཅིག་སངས་རྒྱས་ཀྱི་བསྟན་པ་ཞེས་བཤད་ད་གང་ལྟར་ད་རྣམ་གཞག་བྱེད་དུས་འདྲ་མི་འདྲ་མང་པོ་བཤད་དེ་གི་བར་ད་ཡིན་ན་མཛུབ་གུ་འཛུགས་ས་དེ་ད་བཀའ་བསྟན་འགྱུར་དེ་མ་གཏོགས་མེད་པ། ད་མཛུབ་གུ་འཛུགས་ས་དེ་བཀའ་བསྟན་འགྱུར་རེད། བཀའ་བསྟན་འགྱུར་དེ་ནི་བོད་སྐད་ཐོག་ལ་ཡང་ཡོད་རེད། དེ་ནས་ཡིན་དུས་ས་ནས་ད། དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཅིག་བོད་སྐད་བོད་ཡིག་མ་ཤེས་པ་ཡིན་ན་ཨ་ཅིག་བཀའ་བསྟན་འགྱུར་འདི་གི་དེ་ཅིག་བེད་སྤྱོད་མེད་དེ་མི་སུ་ཅིག་ཆགས་ཡོད་རེད། འོ་ད་དེ་ཡིན་དུས་ས་ནས་གང་ལྟར་ཅིག་དེ་འདྲས་ཅིག་བོད་སྐད་བོད་ཡིག་གི་ཐོག་ལ་ཡང་སློབ་སྦྱོང་བྱེད་ཡག་ཐོག་ལ་ཡིན་ན་ཅིག་ཚང་མས་ཀྱི་འབད་བརྩོན་བྱེད་དགོས་ཡག་ཅིག་དེ་དགེ་རྒན་གཅིག་པུའི་གི་བོད་ཡིག་བསླབ་མཁན་དགེ་རྒན་གཅིག་པུའི་ལས་འགན་རེད་མི་འདུག་ད་ལྟ་འདི་ཅིག་ང་ཚོ་ཅིག་སྤྱི་ཚོགས་ཡོངས་དང་འདི་ཅིག་ཁྱིམ་ཚང་ཅིག་ཕ་མ་ཚང་མ་རུ་ལ་ཡ་ད་གྲོགས་པོ་གྲོགས་མོ་ཚང་མ་རུ་ལ་ཡ་ཅིག་འགན་ཁུར་ཡོད་བསྡད་པ་ཅིག་གནས་སྟངས་ཆགས་ཀྱི་འདུག་བསམ་དྲན་འདུག་ཡིན་མི་འདུག་ས་འདི་ཚང་མའི་ཐུགས་ལ་ཡ་བཞག་པ་དེ་གལ་ཆེན་པོ་ཞིག་ཡིན་ས་རེད། ད་མདོར་ན་ཁ་འདོན་དེ་ལ་ཡ་ད་རེས། ང་ཚོ་ཅིག་རྒྱལ་སའི་ས་ཁུལ་ལ་ཡ་ཁྱོད་ཚོ་འདིར་བཅར་གོ་སྐབས་བྱུང་བ་རེད། ཨ་ནི་དགའ་པོ་ཞེ་དྲག་བྱུང་ཞུ་ཡ་ཡིན། ཨ་ནི་ཅིག་རྣམ་པ་ལྷན་རྒྱས་ཚང་མས་ཀྱི་ད་ནམ་རྒྱུན་སྤྱི་སྒེར་གྱི་བྱ་བ་ཅི་ཡོད་པ་ཡིན་ན་ད་ཐམས་ཅད་ཅིག་དགེ་ཕན་ལྷུན་གྱིས་གྲུབ་པ་དང་། ད་ནང་བཞིན་གྱི་ད་གཙོ་བོ་དེ་ཅིག་སྐུ་གཟུགས་གསལ་ཐང་། ད་ནང་བཞིན་གྱི་བའི་ཁ་ཤོ་ལ་ལུས་བདེ་སེམས་སྐྱིད་ཡོང་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ།